ད་དེ་རིང་འདི་ནས་ས་ཡོམ་བརྒྱབ་པའི་སྐད་ཅིག་དེ་མ་ཐག་ཏུ་མ་གཞི་འདི་ལ་ཡི་ས་ཡོམ་ཆུག་ཙི་ཅིག་བརྒྱབ་སོང་། ཡིན་ན་ཡང་འདི་ལྟར་ཆེན་པོ་ཅིག་ག་ཡི་བརྒྱབ་མ་སོང་ཁོ། དེ་ནི་དེ་གི་ཟུར་ཙམ་ཅིག་ཡིན་པ་འདྲ། དེ་ནས་གནས་ཚུལ་ནང་ཕར་ལྟ་དུས་ཙམ་པ་བོད་ལ་བརྒྱབ་པ་རེད་ཟེར་ཏེ་བོད་ག་ནས་བརྒྱབ་པ་རེད་ཟེར་དུས་ཙམ་པ། དེ་ནི་དིང་རི་ཁུལ་དེ་ཞེ་དྲག་རང་ལབ་གི་མི་འདུག་གཞིས་ཀ་རྩེ་ལ་བརྒྱབ་པ་རེད་ཟེར། དེ་འདྲའི་འདྲ་ཞིག་མི་ཤེས། གནས་ཚུལ་ནང་ལ་མི་འདུག་དེ་ཡིན་དུས་ནི་གཞིས་ཀ་རྩེ་ཟེར་དུས་ཙམ་པ་དེ་ནི་ད་ང་ཚོ་དེ་ཕྱོགས་དེ་པ་ཚང་མ་ལ་ད་ཐོ་ཕོག་བྱུང་ཡོད་གི་རེད་བསམ། དེ་ཡིན་ན་ཡང་སེམས་ཁྲལ་བྱས་ཆོ་ག་འདྲ་ཟེར་དགོས་རེད་ཅིག་སྐྱབས་འཇུག་འདྲ་བྱས། ཨ་ནི་སྒྲོལ་མ་འདྲ་འདོན་གང་དྲག་ཅི་དྲག་བྱས་པ་མ་གཏོགས། ཨ་ནི་ཅིག་གནས་ཚུལ་ཕར་ཁ་གསལ་ཁོག་གསང་འདྲ་པོ་ཅིག་སུ་གཅིག་ལ་དེ་བཏང་ཐུབ་མ་སོང་། ད་ཅིག་མི་མང་ཡོངས་རྫོགས་ལ་དཔེ་འོ་བརྒྱལ་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ངས་ད་ལྟ་རྒྱ་ཆེ་ཅིག་ག་ཡི་ཞུ་ཡ་མི་འདུག་སྟེ། ཚང་མ་ལོ་ལ་དཔེ་གདུང་ཤུགས་གཅིག་སྒྲིལ་འདྲ་པོ་བྱས་ནས་ཨ་ནི་ཅིག་ཚང་མ་ལོ་གི་གཅིག་ཕན་གཅིག་གྲོགས། འོ་ད་སྲིད་གཞུང་གི་ཕྱོགས་ནས་ལྟ་རྟོག་དང་གང་ཅིའི་ཐོག་ནས་ཡག་པོ་ཡོད་ཀྱི་རེད་བསམ་པའི་ཡིད་ཆེས་དང་། དེ་ནས་བློ་ཁེལ་ཡོད། ཡིན་ན་ཡང་ད་ང་རང་ཚོ་ནང་ཚགས་ནས་ཕར་ཚུར་གཅིག་ཕན་གཅིག་གྲོགས་དང་དེ་ནས་དཔེ་གང་ལ་གང་ནུས་ནུས་ཀྱི་གང་ནུས་གང་ལྕོགས་ཀྱི་ཚུལ་དུ་གང་དྲག་ཅི་དྲག་གནང་རོགས་གནང་ཞུ་ཡ་གཅིག་དང་ང་རའི་ཕྱོགས་ནས་ཡིན་ན་ཡང་ད། བསྟན་པ་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ཞུ་མཁན་ཅིག་ཡིན་པ་དང་ལྷག་པར་དུ་ད་དོན་བརྒྱུད་དཔལ་ལྡན་འབྲུག་པའི་ཨ་ནི་ཅིག་གི་མི་སེར་དགོན་པ་དང་དགོན་ཁག་ད་མང་པོ་ཅིག་ཡོད་པ་ཡིན་པ་ཡིན་སོང་ཙང་དིང་རི་མངའ་ཁུལ་ཡ་ད་དེའི་ས་ཁུལ་དེ་པ་མང་པོ་ཅིག་ཡོད་པ་ཡིན་དུས་དེ་གའི་དེ་ཚང་མ་ལ་དེ་ནི་ད་གདུང་ཤུགས་མཉམ་སྐྱེད་ཀྱི་ཐོག་ནས་ང་རང་གི་ཕྱོགས་ནས་ཅིག་སྐྱབས་འཇུག་བྱེད་ཡ་དང་གང་དྲག་ཅི་དྲག་ད་ང་རའི་ཕྱོགས་ནས་གང་ནུས་ཀྱིས་བྱས་ཆོག་པ་དེ་འདྲ་ཡིན། འོ་དེ་འདྲས་བྱས་ནས་དེ་ནི་བས་ད་ལྟ་བྱས་དང་བྱེད་བཞིན་པ་ཡིན་ལ་ད་རུང་ཡིན་ནའི་བྱས་ཆོག་པ་དེ་འདྲས་ཡིན་པས་འདི་འཕྲིན་ཡིག་ཟེར་ན་ཡང་མི་འདུག་སྐད་འཕྲིན་འདི་ཕར་ཁོང་ཚོ་ལ་ཡང་འབྱོར་བ་ཅིག་བྱུང་ན་བློ་བདེ་བ་ཡོང་བ་བསམ། ང་རའི་ཕྱོགས་ནས་ད་བསམ་པ་རྣམ་དག་འདྲ་པོ་འདུག་ཟེར་ཡིན། ད་ཚེ་འདི་དང་ཕྱི་མ་ཚང་མས་སྐྱབས་འཇུག་ངས་གང་ཡོང་ཅི་ཡོང་གི་བྱས་ཆོག་གི་རེད་ཟེར་ནས་སྙན་སེང་ཞུ་ཡ་འདུག་ཟེར་ཡིན། ཐུགས་རྗེ་ཆེ།